ཡ། ད་དེ་རིང་ཨ་མེ་རི་ཀ་ལ་སློབ་ཐུན། སློབ་ཚན་དེ་མ་སློབ་དེབ་དུ་གཏོང་ཨ་མེ་རི་ཀ་ད་གི་སློབ་ཚན་བདུན་པ་རེད། Vous venez avec moi ཟེར་དེ། Vous ཟེར་དེ་དེ་ཁྱོད་རེད། Venez ཟེར་ན་ད་ཤོག་ཟེར་ནོ་གི་དེ་བྱ་ཚིག་རེད། Venez ཚིག་དེ་རེད། Avec ཟེར་ན་མཉམ་དུ་ཟེར། Moi ཟེར་ན་ང་ཟེར། ད་ཁྱོད་ངའི་མཉམ་གི་ཡོང་གི་ཟེར་ན་འདྲ་ཚིག་རེད། ད་ནི་ད་དེ་དང་པོ་དེ་ལ། Devant la Sorbonne ཟེར་ན། Sorbonne ཟེར་གོ་ནོ་ད་ས་ནི་ན་པ་རི་ཟེར་གོ་ནོ་གན་གི་ང་Sorbonne ཟེར་ན། འོ་ད་Sorbonne གི་སྔུན་ནས་ཟེར་ན། ད་ཉིན་ག་གཉིས་ཐུག་བཏང་ན། Tiens, Marion, salut ཟེར། Marion ཟེར་གོ་ནོ་ཞི་མོ་ཟིག་གི་མྱིང་རེད། Tiens ཟེར་ན་ཧེ་ལྟོས་ར་ཅན་གོ་དེ་མོ་ཟིག་གི་ཁ་མ་རེད། ཧེ་ལྟོས་ར་Marion། བདེ་མོ་ཟེར་ནི་འདྲ་ཟེར། Salut ཟེར་ནི་བདེ་མོ་ཟེར་ནི་ཁ་རེད། Ah, salut Louise, tu vas où? བདེ་མོ་ཟེར་ལུ་ཝི། ཁྱོད་གང་འགྱོ་རྒྱུ་གྱིས་ཟེར། Tu vas où ཟེར། ཁྱོད་གང་འགྱོ་གྱིས་ཟེར། Je vais au cinéma ཟེར། ང་གློག་བརྙན་ལ་ལྟ་གི་འགྲོ་གི་ཡིན་ཟེར། Tu viens avec moi ཟེར། ཁྱོད་ངའི་མཉམ་གི་ཡོང་གི་ཟེར། Il y a un bon film au Champeaux. Champeaux ཟེར་གོ་ནོ་ས་ཆ་ཚིག་གི་མྱིང་ཡིན་ས་རེད། ངས་ར་མི་ཤེས་པ་ཁྱེར་རེད། འོ་Champeaux ཟེར་གོ་ནོ་དེ་ན་གློག་བརྙན་ཞེ་གི་ཡག་པ་ཟིག་ཡོད་གི་ད་ཟེར། Qu'est-ce que c'est? ད་ཆི་ཟིག་རེད་ཟེར། གློག་བརྙན་ཆི་ཟིག་རེད་ཟེར། C'est un nouveau film de Spielberg. འོ་ད་འདི་གློག་བརྙན་འཁྲབ་སྟོན་པ་སི་པེལ་བོག་ཟེར་གོ་ནོ་དེ་གི་འཁྲབ་ནོ་གི་གློག་བརྙན་སོ་མ་ཟིག་རེད་ཟེར་ན་ར། Nouveau ཟེར་ན་སོ་མ་ཟེར། ད་ལྟ་འདི་གཉིས་པ་མོ་རེད། Vous venez au concert de jazz. ད་ཇཱ་ཟེར་གོ་ནོ་རོལ་མོ་གི་ནང་ནས་ཇཱ་ཟེར་གོ་ནོ་རོལ་མོ་དེ་རེད། Concert ཟེར་ན་དུས་སྟོན་འདྲ་འགྲོ། ད་དེ་རོལ་མོ་གི་སྤྲོ་ཚོགས་འོ་དེ་ན་concert ཟེར་ན་རེད། དེ་གི་ད་ཁྱོད་ད་ཇཱ་ཟི་རོལ་མོ་གི་དེ་སྤྲོ་ཚོགས་འདྲ་འགྲོ་དེ་ཡོང་གི་ཡིན་པས་དེ་གི་ཟེར་ན་རེད། ད་ལྟ་ཁ་བྱང་རེད། ད་མ་ནི་དེ་ཁ་པར་ནང་གི་ཁ་བརྡ་ཟིག་རེད། Hello Marie. Hello Marie ཟེར་ན་རེད། ཨ་རོ་ཁྱོད་མ་རི་ཡིན་ན་ཟེར་ན་རེད། མ་རི་ཟེར་གོ་ནོ་ཨ་ཡེ་ཟིག་གི་མྱིང་རེད། C'est Jacques. C'est Jacques ཟེར་ན་ང་ཇ་ཁི་ཡིན་ཡ་ཟེར་ན་རེད། ང་ཟེར་ནི་ར་མ་རེད། འདི་ཇ་ཁི་ཡིན་ཡ་ཟེར་ན་རེད། ད་ཁ་ཚོ་ཤ་ལྟ་སྣང་ཟེར། མ་རི་ཡིན་ན་ང་ཇ་ཁི་ཡིན་ད་ཟེར་ན་རེད། Comment ça va toi et Pierre? ད་ནི་ཁྱོད་བདེ་མོ་ཡིན་ན། ད་ནི་ཕི་ཡེར་བདེ་མོ་ཡིན་ན། ད་ནི་ཕི་ཡེར་ད་མྱི་ཡ་ཟིག་རེད། ད་དགའ་པོ་དོག་ནས་བཤད་ཡི་དོག་ནས་ད་གང་ཀྱང་བཤད་ལ་ཟིག་གི་མྱིང་རེད། On va très bien, merci. Et toi? ང་ཚོ་ཞེ་གི་བདེ་མོ་སྐྱིད་པོ་ཡིན། On ཟེར་གོ་ནོ་ག་གི་nous ཟེར་གོ་ནོ་དེའི་བསྡུས་ཚིག་རེད། ད་ང་ཚོ་བཟུང་དུས་ཁ་མ་ར་མཚམས་མཚམས་nous འདྲ་གི་རེད། མཚམས་མཚམས་on འདྲ་གི་རེད། ད་ཇེ་རྩ་དང་རྩ་མོ་ཡིན་ན་on བྲིས་ཆོག་གི་རེད། ད་གཉིས་ཀ་དོན་དག་ཚིག་གཅིག་ཡིན་རེད། དེ་གི་ད་on va très bien ཟེར་ན་ང་ཚོ་བདེ་མོ་ཡིན། Merci ཟེར་ན་ད་ཐུགས་རྗེ་ཆེ་རེད་པས། Et toi ཟེར་ན་ད་ནི་ཁྱོད་ཟེར་ན་བདེ་མོ་ཡིན་ན་ཟེར་ན་དེ་ཁ་མ་ར། Ça va. Qu'est-ce que vous faites? ཁྱེད་ཚོས་ཆི་ཟིག་ཡེད་གི་ཡོད་ཟེར། Moi, je vais à un concert de jazz. ང་རོལ་མོ་ཇ་ཟི་གི་ད་མོ་ད་ཚོགས་འདུ་ཟེར་གོ་ནོ་ར་དེ་དོན་འོ་ད་མོ་ཟིག་འགྱོ་གི་ཡོད། Il y a trois musiciens. ད་ན་རོལ་མོ་བ་གསུམ་ཡོད་གི་ཟེར། Musiciens ཟེར་ན་རོལ་མོ་བ་ཟེར། དེ་འདི་Hervé Dupré, Tony Ergin et Henri Braun. འོ་ད་ག་ཚོད་སོགས་གསུམ་པོ་མྱི་གསུམ་གི་མྱིང་རེད། འདི་གི་ད་གི་རོལ་མོ་བ་ད་ཆོ་མྱིང་རེད། Oh, ils sont excellents, c'est où? Ils sont excellents ཟེར་ན་ད་ཞེ་གི་རྩ་ཡ་ཡིན་ནི་རེད་ཡ་ཟེར་ན་དེ་མོ་ཁ་མ་རེད། C'est où ཟེར་ད་ས་ཆ་གང་གང་ཟིག་རེད་ད་ཟེར། C'est à la Cigale à 21 heures. Vous venez? འོ་སི་གལ་ཟེར་གོ་ནོ་ས་ཆ་དེ་ན་དུས་ཚོད་ལོ་དགོང་མོ་གི་དུས་ཚོད་9་གི་ལ་ཁ་ནས་ཡོད་གོ་གི། ཁྱོད་ཡོང་གི་ཡིན་པས་ཟེར། Bonne idée. Bonne idée ཟེར་ན་ད་ཐབས་བཀོད་ལ་དགའ་ཟིག་རེད་ཟེར་ན། Bon ཟེར་ན་bon ཟེར་ན་ཡག་པ་དོན་རེད། Idée ཟེར་ན་ཐབས་ཤེས། འོ་ད་སྟབས་ཤིག་དགའ་ཟིག་རེད་ཡ་ཟེར། On vient ཟེར། ང་ཚོ་ཡོང་གི་ཡིན་ཟེར། À tout à l'heure ཟེར། ད་ཐུག་ཤི་ཡོང་གོ་ཟེར། ད་རེམ་མ་ཐུག་ཡོང་ཨ་ཟེར་དེ་མོ་ཁ་མ་རེད། དེ་ནས་ད་ཤོག་གྲངས་གཉིས་པ། Grammaire བརྡ་སྤྲོད་ཀྱི་སྐོར་དེ་རེད། Conjugaison des verbes aller et venir ད་འདི་མི་ཤེས་ཀྱི་ཅང་ནི་མ་རེད། བྱ་ཚིག་གི་ནང་གི་འགྱོ་དང་ཤོག་འོ་དེ་གཉིས་ཀ་དུས་སུ་མ་སྦྱོར་སྟངས་རེད། ད་aller ཡིན་ན། Je vais, tu vas, il va, elle va, on va, nous allons, vous allez, ils vont ཟེར་དེ་རེད། ད་འདི་གི་འདྲ་གི་ད་དེ་མཚམས་འཇོག་རྒྱུ་ཅི་མེད་གི། Venir ཡིན་ན་དེར། Je viens, tu viens ཟེར། འོ་ད་འདི་གི་འགྱོ་དགོས་ནི་རེད། ད་ཟེར་ན་རེད། ད་དེ་མཚམས་འཇོག་རྒྱུ་ཆེ་ཟིག་མེད་གི། དེ་ཤུལ་ནས་ད་Le pluriel des noms et des adjectifs ཟེར་ནི་རེད། ད་ཟེར་ན་pluriel ཟེར་ན་མང་པོ་ཟེར་ནི་རེད། Nom ཟེར་ན་མྱིང་ཟེར་ནི་རེད། ད་adjectif ཟེར་ན་རྒྱན་ཚིག་ཟེར་ནི་རེད། ཨོ་ཡ། དེ་ད་དཔེ་འཇོག་རྒྱུ་ན་ཁེར་མ་ཟིག་ན། Un musicien américain ད་ཟེར་གི་རེད། ད་ཆ་གཅིག་ཡོད་ན་des musiciens ཟེར། Musicien གི་གཞུག་དེ་S ཟིག་བྲིས་ཏེ་དེ་américains ཟེར། Américains གི་གཞུག་དེ་ཡང་S ཟིག་འབྲི་དགོས་ནི་རེད། ཆི་ཟིག་ཟེར་ན་མང་ནོ་གི་རྟགས་རེད། ད་དེ་ཟེར་ན། ད་དཔེར་ན་སློབ་ཕྲུག་ན་གཅིག་པ་རྐྱང་རེད། Un étudiant chinois ཟེར། ད་འདི་des étudiantes chinoises ཟེར་དང་ན་ད་གཅིག་ཚིག་གི་འདི་S དགོས་ནི་མ་རེད། མང་ཚིག་འདི་ད་ཚོ་ག་ཚོད་ཅིག་ག་S ཟིག་སྣོན་དགོས་ནི་རེད། ད་མང་ཚིག་ནོ་གི་རྟགས་རེད་ད་ཟེར་ནི་རེད། En général, au pluriel, les noms et les adjectifs prennent un S à la fin. འོ་ད་དེ་འགྲེལ་བཤད་ཅིག་རེད། En général ཟེར་ན་སོང་སྤྱིར་བཏང་ཡོང་ན་ཟེར་ན། མང་ཚིག་ད་མང་བོ་ཟིག་མྱིང་གི་ཡོང་ན་ནི་རྒྱན་ཚིག་གི་གཞུག་དེ་S ཟིག་འབྲི་དགོས་ནི་རེད་ད་ཟེར་ནི་རེད། À l'oral ཟེར། À l'oral ཟེར་ན་སྐད་ཆ་བཤད་གོ་དུས། On singulier égale nous plus pluriel ཟེར། འོ་ད་ཟེར་ན་ད་on ཟེར་གོ་ན་nous ཟེར་གོ་ནོ་འདི་གཉིས་ཀ་དོན་དག་གཅིག་པ་ཡིན་ནི་རེད་ཟེར་ནི་རེད། ཡིན་ན་རང་དུས་གསུམ་མ་སྦྱོར་སྐོར་ཁ་ཐ་སོ་སོ་ཁིར་གེ་on འདི་གཅིག་ཚིག་གི་ད་on est ཟེར་ད། Il, elle གི་འགྲོ་སྟངས་དང་དེ་གི་འཇོག་དགོས་རེད། Nous ཡིན་ན་ད་nous sommes ཟེར་དེ་གི་འཇོག་དགོས་ནི་རེད། དཔེར་ན། On va au cinéma ཟེར་བཏང་ན་ཆོག་ནི་རེད། Nous allons au cinéma ཟེར་དེ་བཏང་ན་ར་གཉིས་ཀ་དོན་དག་གཅིག་པ་གཅིག་རྐྱང་ཡིན་ནི་རེད་ད་ཟེར་གོ་ནི་རེད། ད་ནི་ད་c'est plus singulier དེ་ནས་ce sont plus pluriel ཟེར། C'est ཟེར་གོ་ནོ་ད་གཅིག་ཚིག་ཡིན་ནི་རེད། འདི་ནི་ཟེར་དེ་མོ་དེ་ཁ་མ་རེད། 这是 ཟེར་དེ་རེད། Ce sont ཟེར་ན་འདི་དག་ཟེར་བཏང་ནི་རེད། འོ་ད་c'est ཟེར་ན་གཅིག་ཚིག་རེད། Ce sont ཟེར་ན་མང་ཚིག་རེད་ད་ཟེར་གོ་ནི་རེད། Qui est ce ད་ཟེར་ནི་རེད། C'est un ami suisse. C'est la mère de Chris. འོ་འདི་སུ་རེད་ཟེར་ན། འདི་སུད་སི་ནས་ཡོང་ནོ་གི་གྲོགས་པོ་ཟིག་རེད་ཟེར་ན། འདི་གྲོགས་མོ་ཟིག་རེད་ཟེར་ན། འདི་ཁི་རི་སི་གི་ཨ་མ་རེད་དེ་ཟེར་ན། ད་ནི་ད། Ce sont des amis québécois. འོ་ད་ཁ་ན་ཌ་གི་གྲོང་ཁྱེར་ཀེ་བེག་འོ་ད་ནས་ཡོང་ནོ་གི་གྲོགས་པོ་ཆ་ཆ་ཞིག་རེད། Ce sont les parents de Tom ཟེར། འདི་ཏོམ་ཟེར་གོ་ནོ་གི་ཞི་ལི་ཟིག་ཟེར། དེའི་ཕ་མ་གཉིས་ཀ་རེད་ད་ཟེར་དང་། འོ་ད་དེ་c'est དང་ce sont གི་ཁྱད་པར་བཤད་གི་གོ་ནི་རེད། ད་c'est ཟེར་ན་གཅིག་ཚིག་ཐུག་དང་ce sont སོང་ན་མང་ཚིག་བཤད་གོ་ནི་རེད། Rappel, rappel ཟེར་ན་དྲན་པ་ཟེར་རྒྱུ་ཟིག་ག་ཟེར། Qui est-ce? On parle de quelqu'un. Qui est-ce ཟེར་གོ་ད་མྱི་ཟིག་བཤད་གོ་ནི་རེད་ཟེར། ད་qui ཟེར་གོ་དེ་མྱི་སྟོན་ནི་རེད། གང་ཟག་སྟོན་ནི་རེད་དེ་ཟེར་ནི་རེད། Qu'est-ce que c'est? C'est un film. C'est le nouveau film de Spielberg. འོ་འདི་qu'est-ce que c'est ཟེར་གོ་དངོས་པོ་སྟོན་གོ་རེད་ཟེར་ནི་རེད། འདི་ཆི་ཟིག་རེད་ཟེར། འདི་གློག་བརྙན་ཟིག་རེད་ཟེར། སི་པིལ་བེར་གི་གློག་བརྙན་སོ་མ་ཟིག་རེད་ཟེར་ནི་རེད། Ce sont des photos. འདི་དག་པར་རེད་ཟེར། Ce sont les photos de Pierre. Il ཨེ་ཝ་ནོབ། ཨོ་ཕི་ཨ་ཧ་ཨེ་ཝ་ནོབ་གི་པར་རེད་ཟེར་དང་། ད་དེ་ན་མ་མ་ཤེས་ཀྱི་ཅང་མེད་ཡ་གི། དེ་འདྲ་ག་པེ་ལི་ཟེར་ནི་རེད། ད་དྲན་གསོ་ཟེར་ནི་རེད། Qu'est-ce que c'est? On parle de quelque chose. ཨོ། Qu'est-ce que c'est ཟེར་ཁོ་རེ་གང་ཟག་འགྱོ་ནི་མ་རེད། དངོས་པོ་འགྱོ་ནི་རེད། དངོས་པོ་ཟིག་སྟོན་གོ་ནི་རེད། དེ་ཟེར་ནི་རེད། དེའི་གཞུག་ནས་ད་article indéfini ཟེར་གི་རེད། ད་un, une, des ཅན་གོ་དེ་རེད། འོ་དེའི་མྱིང་ང་article indéfini དེ་ཟེར་ནི་རེད། དེ་ཟེར་ནི་རེད། On parle pour la première fois de quelque chose ou de quelqu'un qui n'est pas précisé. དེ་ཟེར་དེ་ན་ཆི་ཟེར་གོ་ནི་ཟེར་ན། Un, une, des འདི་ནམ་བེད་སྤྱོད་གཏོང་དགོས་ནི་རེད་ཟེར་ན། དངོས་པོ་ཟིག་ཡིན་ན་ཆོག་གི། མྱི་ཟིག་ཡིན་ན་ཆོག་གི། ཐོག་དང་པོ་སྐད་ཆ་དེ་མགོ་ལོང་ཡོང་ད་ཚོད་དེ་ལ་བཤད་དགོས་ནི་རེད་ཟེར། གང་རུང་བ་ཟིག་ཡིན་ནི་རེད་ཟེར། སྐད་ཆ་དེ་སྔོན་ན་བཤད་མ་ཡོང་ནི་བསྐྱར་ཟློས་མ་ཡིན་པའི་མིང་ཚིག་ཟིག་ཡིན་ན་ད་ངོ་དེ་ཤོག་ཆོག་ཨ་ཟོ་བོད་སྐད་ཀྱི་ཟེར་ན་ཞིག་ཟེར་ནི་འདྲ་དེ། ག་ཟིག་ན་མྱི་ཟིག་ཡོད་གི། ག་ཟིག་ན་ཅ་ལག་ཟིག་ཡོད་གི་ཟེར་གོ་ནོ་དེའི་སྐབས་ཀྱི་ཟིག་ཟེར་གོ་ནོ་དེའི་ཁ་མ་དེ་རེད། C'est un film ཟེར་དེ་གློག་བརྙན་ཟིག་རེད་ཟེར། Ce sont des photos འོ་འདི་པར་འགའ་རེད་ད་ཟེར་ནི་རེད། ཨོ་ད་ནི་ད་ཤོག་གྲངས་124ལ་ཁ་ཁ་ན་དེ་ཞིག་གི་འགྲེལ་བཤད་ལ་ཡོད་ད་ཟེར་ཡོད་གི། ད་ནི་ད་article défini རེད། ད་ནི་ད་le, la, les འོ་འདི་ཚོ་རེད། འདི་ཚོ་ད། འདི་མྱིང་article défini ཟེར་གི་རེད་ཟེར་ནི་རེད། On précise འོ་འདི་ད་དམིགས་སུ་བཀར་བ་རེད། དམིགས་སུ་བཀར་རེ་བཤད་འཇོག་གོ་ནི་རེད་ཟེར་ནི་རེད། དཔེ་འཇོག un, une, des ན་དམིགས་སུ་བཀར་བ་ཡོད་ནི་མ་རེད། གང་རུང་ཟིག་ནི་རེད། ཞིག་ཟེར་ནོ་དེ་ཁ་མ་ནི་རེད། la, le, les ཟེར་ན་དམིགས་སུ་བཀར་བ་ནི་དམིགས་སུ་བཀར་འཇོག་གོ་ནི་མ་རེད། ད་དཔེ་འཇོག་རྒྱུ་ན། C'est le film de Spielberg དེ་ཟེར་ན་ལི་གན་གི་གློག་བརྙན་མང་ང་ཟིག་གི་ནང་ནས་སི་པེལ་བེག་གི་གློག་བརྙན་སོ་མ་བོ་དེ་དམིགས་སུ་བཀར་རེ་བཤད་ལོ་ནོ་ཁོ་གི་ད་ཁིར་གི་འདི་ན་ལི་དེ་མགོ་བཞག་བཏང་ཨ་རེད། ད་ལྟ་རང་གང་རུང་གི་གློག་བརྙན་ཟིག་ཡིན་ནི་མ་རེད། ད་སི་པེལ་བེག་གི་གློག་བརྙན་སོ་མ་བོ་དེ་ཟེར། ད་ཁིར་གི་དམིགས་སུ་བཟུང་ནོ་ཁོ་གི་ད་la, le, les དེ་འདི་འཇོག་གོ་ནི་རེད་ད་ཟེར་ནི་རེད། Ce sont les photos de Pierre Ivanov. ཨོ། པར་ཟིག་རེད་ཟེར་ན་འདྲ་ཟིག་ཡིན་ནི་མ་རེད། པར་སུའི་པར་རེད་ཟེར་ན་ཕི་ཨེར་ཨེ་ཝ་ནོབ་གི་པར་རེད་ཟེར། པར་དེར་ཀ་དམིགས་སུ་བཀར་རེ་ལ་ལས་བཤད་ལོ་ནོ་ཁོ་གི་ད་མགོ་འདི་la, le, les འཇོག་གོ་ནི་རེད་ད་ཟེར་ནི་རེད། ད་དེའི་གཞུག་ནས་il y a plus nom singulier au pluriel ད་ཟེར་ན་il y a ཟེར་ན་ད་ཡོད་གི་ཟེར་ནོ་དེ་མོ་ཁ་མ་རེད། Il y a un bon film ཟེར། འོ་དེ་རིང་གློག་བརྙན་ཟིག་ཡོད་གི་ག་ཟེར། Il y a trois musiciens. འོ་ད་ན་རོལ་མོ་བ་གསུམ་ཡོད་གི་དེ་ཟེར་ནི་རེད། འོ་དེ་ད་ད་ནི་ད་être, être ད་ཁྱེད་ཀྱི་ཡིན། Habiter, habiter ད་བསྡད་ནོ། Aller ད་ཁྱེད་ཀྱི་རེད། འོ་à, ville, au, à la ཅན་གོ་ལྟར་ན་ནི་ཆི་ཟིག་བཤད་གོ་ནི་ཟེར་ན། Habiter ཟེར་གོ་ནོ་དེ་ཁྱོད་གང་ན་ཡོད་ཟེར་ན་ང་གཅིག་ན་ཡོད་ཟེར་ནོ་གོ་གི། གནས་གཞི་གི་འཕྲེད་དུ་སྟོན་གྱི་ལ་ཡིན་གཅིག་མིན་གཅིག་ག་གྲོང་ཁྱེར་ཟིག་ན་མགོ་à འཇོག་གོ་ནི་རེད་ཟེར་ནི་རེད། དཔེ་འཇོག་གི་ན་vous habitez à Paris ཟེར། པ་རི་གི་སྔུན་དེ་à ཟིག་འབྲི་གོ་ནི་རེད། པ་རི་ཟེར་ན་གྲོང་ཁྱེར་ར། གྲོང་ཁྱེར་ཡིན་ན་མགོ་à ཟིག་འབྲི་གོ་ནི་རེད། Nous allons à Paris ཟེར། འགྱོ་གོ་ད་ཚོ་ཡང་གང་འགྱོ་གོ་ན་འགྱོ་ས་གི་གནས་དེ་ལ་à ཟིག་འབྲི་གོ་གི་རེད་ད་དེ་ཟེར་ནི་རེད། དེ་ད་elles sont au cinéma མ pardon, elles vont au cinéma ཁོ་ཚོ་སི་ནེ་མ་ལ་འགྱོ་གི་རེད། Je suis au restaurant ང་ཟ་ཁང་ལ་འགྲོ་གི་ཡིན་ཟེར། ད་ནི་ད་སི་ནེ་མ་ཟེར་གོ་ནོ་གློག་བརྙན་ཁང་དང་ཟ་ཁང་གཉིས་ཕོ་ཡིན་ནི་རེད། ཕོ་ཡིན་ནི་ཁོ་གི་ད་à, le ཟེར་དེ་གི་འབྲི་ནི་མ་རེད། ད་དེ་གཉིས་ཀྱི་ཁ་au བྲིས་འཇོག་ནི་རེད་ད་ཟེར་ནི་རེད། དེ་ནས་on va à la plage, plage ཟེར་གོ་ཀ་མོ་ཡིན་ནི་རེད། མོ་ཡིན་ད་སོ་au ཟེར་ཉན་ནི་མ་རེད། à la ཟེར་གོ་ནི་རེད། À la plage, plage ཟེར་ན་རྒྱ་མཚོ་གི་འགྲམ་གི་ད་བྱེ་མ་ནང་ཉལ་འདུག་ཟེར། འོ་དེ་ཟེར། Nous allons à la Cigale. སི་ག་ལ་ཟེར་གོ་ས་ཆ་ཟིག་གི་མྱིང་རེད། སི་ག་ལ་ཡོད་ན་ཡང་སི་ག་ལ་དོ་གོ་མོ་ཡིན་གོ་གི་པ། ད་དེ་ག་ད་ཨ་ལ་ཨ་ལ་ཟེར་འབྲི་གོ་ནོ་རེད། དེ་ད་nous sommes à l'université ཟེར་ནི་རེད། L'université གི་སྔོན་གི་མིང་ཚིག་ག་དབྱངས་ཡིན་ནི་རེད། ཨུ། དབྱངས་ཡིན་ན་ད་ཁིར་གེ་མོ་ཡིན་དང་ན། À l'université དེ་ཟེར། འོ་དེ་གི་ད་མོ་ན་ཆོག་གི། ཕོ་ན་ཆོག་གི། གང་ད་ཡང་དབྱངས་ཟིག་བཏང་ན་ཨ་ཟིག་བྲིས་ཏེ་ད་ག་ད་ཨེ་ལོ་ཟིག་གི་མགོ་ཚེག་ཟིག་བཞག་གི། འོ་ག་ཡི་བྲིས་ཏེ་བཏང་ཆོག་ནོ་རེད། Je vais à l'opéra ཟེར། ཨོ་པེ་ར་ཟེར་ན་ཟློས་གར་ར། ཟློས་གར་གི་སྔོན་གང་གི་འོ་ག་དབྱངས་ཡིན་ནོ་ཁོ་གི་ད། འོ་ཨེ་ལོ་ཟིག་བཞག་བཏང་ནས་གང་མགོ་ཚེག་ཟིག་བཞག་བཏང་ན་ཆོག་ནོ་རེད། དེ་གི་ཟེར་ནི་རེད། ཡ་ཡ། ད་དེ་མོ་ཟིག་རེད། དེ་རིང་གི་སློབ་ཚན།